ཡ་ད་ང་ཚོ་ཁ་སང་གི་བློ་ཚང་དེ། མགྲོན་པོའི་སྣོད་དང་ལམ་ནོར་དང་། ལམ་ལ་ཐེ་ཚོམ་དེ་ཉིད་ཀྱིས། ཐར་པར་འགྲོ་ལ་གེགས་བྱེད་པ། དེ་བཞིན་དུ་གསུམ་བསྟན་ཏོ། ད་འདི་ཐར་པ་དཀོན་མཆོག་གསུམ་བཤད་དགོས་རེད་བ། ད་འདི་འདྲ་ང་ཚོའི་གྲུབ་མཐའ་གོང་མ་ཟེར་ན་ཡང་མི་འདུག་འདོད་པ་ཡན་ཆད་ཀྱིས་ཐར་པ་དཀོན་མཆོག་གསུམ་འཇོག་ཚུལ་དེ་རེད་གི་འདུག་བ། ད་ཐར་པ་དཀོན་མཆོག་གསུམ་ལབ་དུས་འཇིགས་སྐྲག་ཀུན་བརྟགས་བྱས། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་བྱས། ཐེ་ཚོམ་ཉོན་མོངས་ཅན་གསུམ་དེ་རེད་བ། ད་དེ་ལ་ཡ། དཔེ་ག་རེ་ལ་སྦྱར་བ་རེད་ཟེར་དུས་ག་ལ་ཡ། དཔེ་དེ་བྱས་ན་ཡུལ་གཞན་དུ་འགྲོ་བ་ལ་ཡ། ད་བར་དུ་གཅོད་པའི་གེགས་ནི་མ་བཟུང་ནས་གེགས་གསུམ། དང་པོ་ཡུལ་གཞན་དུ་འགྲོ་མི་འདོད་པ་དེ་གཅིག་རེད་བ། དེ་ནས་འགྲོ་བ་ཡིན་ནའི་འགྲོ་བའི་ལམ་ཁ་དེ་ནོར་བ་ཡིན་ནའི་ཁོ་སླེབས་ཐུབ་ཀྱི་མ་རེད་བ། དེ་གཅིག་ཨ་ནི་ལམ་ལ་ཐེ་ཚོམ་ཟ་བ་ཡིན་ནའི་ཁོ་སླེབས་ཐུབ་ཀྱི་མ་རེད་བ། འོ་དེ་འདྲའི་གི་ཡུལ་གཞན་དུ་འགྲོ་བ་ལ་ཡ། འགྲོ་བར་བྱེད་པའི་བར་ཆད་དེ་ལ་གསུམ་ཡོད་པ་ནང་བཞིན་བྱས་ནས་ཐར་པར་འགྲོ་བ་ལ་ཡ། ཨ་ནི་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་ནི་མ་དེ་གསུམ་ཡིན་པ་ཡིན་སོང་ཙང་ཐར་པ་དཀོན་མཆོག་གསུམ་ཟེར་ནས་ད་འདུག་སེ་འཇུག་པ་ཡིན་གསུང་དགོས་རེད་བ། འོ་ད་སློབ་དཔོན་ནི་སློབ་དཔོན་དབྱིག་གཉེན་བྱས། དཔེར་ན་ད་མདོ་སྡེ་པའི་ལུགས་ཡ། བཤད་སྟངས་དེ་འགྲོ་གི་ཡོད་རེད་བ། དཔེར་ན་ཡུལ་གཞན་དུ་འགྲོ་བ་ལ། ཇི་སྲིད་དུ་འགྲོ་བར་མི་འདོད་པ་ད་གཅིག་དེ་རེད་བ། ཇི་ལྟར་ཡུལ་གཞན་དུ་འགྲོ་དགོས་ཡོད་ན་འགྲོ་ཡག་གི་འདོད་པ་མེད་པ་ཡིན་ན་ཁོ་སླེབས་ཐུབ་ཀྱི་མ་རེད་བ། འགྲོ་གི་མ་རེད་བ། བྱས་ཙང་དེ་ཡིན་སོང་ཙང་དེ་གཅིག་བྱས། འགྲོ་བ་ཡིན་ནའི་ལམ་ནོར་ནས་འགྲོ་བ་ཡིན་ན་དེ་བས་ཀྱང་སླེབས་ཐུབ་ཀྱི་མ་རེད་བ། ལམ་ནོར་ནས་འགྲོ་བ་དང་ཟེར། ཡང་ལམ་ལ་ཐེ་ཚོམ་ཟ་བ་ཡིན་ན་ཟེར་བ་ད་བར་ཆད་གསུམ་པོ་དེ་སྙེད་ཅིག་ཡོད་པ་དེ་སྲིད་དུ་ཡུལ་གཞན་དུ་མི་ཕྱིན་པ་ལྟར། ཐར་པར་བགྲོད་པ་ལ་ཡང་གེགས་བྱེད་པ་གསུམ་ཡིན་ལ། དེ་དག་སྤངས་ན་ཐར་པར་བགྲོད་པ་ལ་གེགས་མེད་པར་བསྟན་པ་དེའི་ཕྱིར་ན་རྒྱུན་དུ་ཞུགས་པའི་དཀོན་མཆོག་གསུམ་ཁོ་ན་སྤངས་པར་བསྟན་ཏོ། ད་དེ་ལ་ཡང་ད་གིན་འཇིགས་སྐྲག་ཀུན་བརྟགས་དང་འཇིགས་སྐྲག་དང་ནི་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དང་ཐེ་ཚོམ་ཉོན་མོངས་ཅན་གསུམ་པོ་དེ་གི་ད་དཔེ་དོན་རྒྱག་སྟངས་དེ་བཤད་ཀྱི་འདུག་བ། དང་པོ་དེ་འགྲོ་མི་འདོད་པར་བྱེད་པ། གཉིས་པ་དེ་ལམ་ནོར་བར་བྱེད་པ། གསུམ་པ་དེ་ལམ་ལ་ཐེ་ཚོམ་ཟ་བ་ཟེར། ད་ག་འདྲ་ཟེར་རེད་ཟེར་ན། དེ་ལ་ཀུན་སྤྱོད་དང་པོ་ནི་ད་འཇིགས་སྐྲག་དེ་གིས་བདག་ཆད་པར་དོགས་པས་ཐར་པ་ལ་ཡང་སྐྲག་པའི་ཕྱིར་འགྲོ་བར་མི་འདོད་པ་ཡིན་ཞིང་། འགྲོ་བར་མི་འདོད་པ་དེ་འཇིགས་སྐྲག་གིས་བྱེད་ཀྱི་འདུག་བ། འདུག་སེ། ད་གཉིས་པ་ལམ་ནོར་བ་དེ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་རེད་དོ། གཉིས་པའི་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ནི་ལམ་གཞན་ལ་བརྟེན་ནས་ལམ་ནོར་བ་ལ་ཞུགས་པ་ཡིན་ལ། འོ་ད་འདུག་སེ། ད་གསུམ་པ་ཐེ་ཚོམ་ཉོན་མོངས་ཅན་རེད་བ། གསུམ་པས་ནི་ལམ་གཞན་ལམ་ལ་ཡང་ཐེ་ཚོམ་ཟ་བ་ཡིན་ནོ་ཞེས་འཆད་དོ། བཤེས་སྤྲིང་ལས་ཀྱང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་རང་ལུས་ལ། ཕྱིན་ཅི་ལོག་པར་ལྟ་དང་ཐེ་ཚོམ་སྟེ། ཀུན་ཏུ་སྦྱོར་བ་འདི་གསུམ་ཐར་པ་ཡི། གྲོང་ཁྱེར་སྒོ་འགག་ཟེར་ན། ཐར་པའི་གྲོང་དུ་འགྲོ་བ་ལ་ཡང་སྒོ་ནི་མ་སོང་སྒོ་བཀག་དེ་སྒོ་འགོག་པ་དེ་ངེས་ཏེ་ཐར་པ་དཀོན་མཆོག་གསུམ་ཡིན་པ་ཡིན་སོང་ཙང་འོ་ད་འདུག་སེ་སྒོ་འགོག་ལགས་པར་ཕྱིན་པར་མཛོད་ཅེས་འབྱུང་ངོ་། ད་ཐར་པ་དཀོན་མཆོག་གསུམ་རེད་ཚར་ནས་ད་གོང་མའི་ཆ་མཐུན་ལྔ་དེ་རེད་འདུག་བ། བྱས་ན་གོང་མའི་ཆ་མཐུན་ལྔ། གོང་མའི་ཆ་དང་མཐུན་ལྔ་ངན་སོང་དང་གཟུགས་མེད་ལས་སྐྱེས་པའི། འདོད་ཆགས་གཉིད་རྒོད་ང་རྒྱལ་རྨོངས་ཟེར་ན། གོང་མའི་ཆ་མཐུན་ཟེར་དུས་ད་གོང་མ་ཟེར་དུས་འདོད་པ་ལ་བརྟེན་ཏེ་གོང་མ་ཁམས་གོང་མ་གཉིས་དེ་རེད་བ། དེའི་ཆ་དང་མཐུན་པ་ཡིན་སོང་ཙང་གོང་མའི་ཆ་མཐུན་ལྔ་ཟེར་བ། ད་གོང་མའི་ཆ་མཐུན་ལྔ་ག་རེ་ཟེར་ན། གཟུགས་གཟུགས་མེད་གཉིས་ཀྱི་འདོད་ཆགས་གཉིས་བྱས། ཨ་ནི་རྒོད་པ་བྱས་ང་རྒྱལ་བྱས་རྨོངས་པ། འོ་དེ་ལྔ་དེ་རེད་འདུག་བ། ཡང་མདོ་ལས། གོང་མའི་ཆ་དང་མཐུན་པ་ལྔ་སྤངས་པའི་ཕྱིར་འཕགས་པ་དགྲ་བཅོམ་པའོ་ཞེས། གོང་མའི་ཆ་དང་མཐུན་པ་ལྔ་ཉིད་དུ་གསུངས་པ་ནི། ད་གྲངས་ཀ་རྒྱག་ཡོང་དུས་གཟུགས་དང་གཟུགས་མེད་པ་ལས་གཟུགས་མེད་པའི་ཁམས་ལས་སྐྱེས་པའི་འདོད་ཆགས་གཉིས་དང་། རྒོད་པ་དང་། ཨ་ནི་ང་རྒྱལ་དང་ཀུན་ཏུ་རྨོངས་པ་ཡིན་ནོ། ང་ཚོ་དེ་ལབ་ཀྱི་ཡོད་ལ། གོང་མའི་ཆ་མཐུན་ལྔ་དེ་གིས་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་བྱེད་ཀྱི་ཡོད་རེད་བ། ཐ་མའི་ཆ་མཐུན་ལྔ་དེ་གིས་ཨ་ནི་ཕྱིར་མི་འོང་འབྲས་བུ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་བྱེད་ཀྱི་ཡོད་རེད། ད་ཕྱིར་འོང་དེ་ལ་ཐ་མའི་ཆ་མཐུན་ལྔ་ཕལ་ཆེར་སྤངས་པ་ཟེར་གྱི་ཡོད་བ། འདུག་སེ། ད་ཐར་པ་དཀོན་མཆོག་གསུམ་དེ་གིས་རྒྱུན་ཞུགས་འབྲས་བུ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་ང་ཐུགས་སུ་འཇུག་གི་ཡོད་རེད་བ། ཡ་ད་ང་ཚོ་འདི་ལ་ཡ། གོང་མའི་ཆ་མཐུན་ལྔ། གོང་མའི་ཆ་དང་མཐུན་པ་ཡིན་སྟངས་ག་རེ་ད་དེ་མ་རྒྱུ་མཚན་བཀོད་ཡོད་གི་ནོ། ཅི་ཡི་ཕྱིར་ཞེ་ན། འདི་དག་མ་སྤངས་པར་ཁམས་གོང་མ་ལས་མི་འདའ་ཡི་ཕྱིར་དང་། སྒོམ་སྤང་ཡིན་པའི་ཕྱིར་རོ། རྒྱུ་མཚན་གཉིས་བཀོད་གི་འདུག་ད་ཡིག་ཆུང་ནང་མར་སྦྱར་ནས་ཀློག་པ་ཡིན་ན། གོང་མ་མི་གཏོང་བའི་རྒྱུ་ཡིན་པས་གསུམ་པོ་རེ་རེ་གིས་བྱེད་ལ། ད་གོང་མ་ཉེ་བར་ལེན་པའི་རྒྱུ་ཡིན་པས་འདོད་ཆགས་གཉིས་སོ་སོ་གིས་བྱས་སོ་ལབ་གི་འདུག་ད་ཁོང་ཁྲོ་དེ་སྒོམ་སྤང་རེད། དེ་ཡིན་ནའི་ཁམས་གོང་མ་གཉིས་ལ་མེད་པ་ཡིན་སོང་དེ་ནི་མ་བརྩིས་པ་རེད་བ། ཁོང་ཁྲོ་ནི་སྒོམ་སྤང་ཡིན་ཡང་ཁམས་གོང་མ་ན་མེད་པའི་ཕྱིར་རོ། ཡ་ད་འདི་བར་སྡེ་ཚན་གཅིག་ཚར་ཞིང་ད་ང་ཚོ་ས་བཅད་དྲུག་པ། ད་ཕྱིར་འོང་གསུམ་བཤད་པ་དེ་རེད་དོ། ད་ཕྱིར་འོང་གསུམ་བཤད་པ་དེ་ལ་རྩ་བ་བྱས་ནས་ཚིག་རྐང་གཅིག་མ་གཏོགས་མི་འདུག་ཚོར་བའི་དབང་གིས་ཕྱིར་འོང་གསུམ། ད་ཚོར་བ་བདེ་སྡུག་བཏང་སྙོམས་གསུམ་གྱི་དབང་གིས་འདོད་ཆགས་ཞེ་སྡང་གཏི་མུག་གསུམ་མ་འབྱུང་ཡོང་དགོས་རེད་བ། འོ་ད་འདུག་ཟེར་ནས། ཡ་ད་དྲུག་པ་དེ་ཕྱིར་འོང་བཤད་པ་ནི་མདོ་ལས། ཕྱིར་འོང་རྣམས་གང་ཞེ་ན། ཕྱིར་འོང་ནི་གསུམ་སྟེ། ཕྱིར་འོང་འདོད་ཆགས་པ། ཕྱིར་འོང་འདོད་ཆགས་ཐམས་ཅད་དང་། ཞེ་སྡང་ཐམས་ཅད་དང་། གཏི་མུག་ཐམས་ཅད་དོ་ཞེས་གསུངས་པ་ནི། འདི་དག་གིས་སེམས་ཅན་ འདི་དག་གི་སེམས་བཅིངས་ནས། ད་ང་ཚོ་སོ་སོ་སྐྱེ་བོ་དེ་ཚོ་ལ་ཡང་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་འཆིང་བ་ཟེར་དུས་བསྡམས་པའི་སྐད་ཆ་རེད་བ། འོ་བསྡམས་བྱས་ནས་སེམས་བཅིངས་བྱས་ནས་རང་དབང་མེད་པ་བྱས་ནས་ནི་འཁོར་བ་ནང་འཁོར་འཇུག་གི་ཡོད་རེད་བ། དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ག་འདྲ་ཅིག་ཡོང་གི་ཡོད་རེད་ཟེར་དུས། ཚོར་བ་བདེ་སྡུག་བཏང་སྙོམས་གསུམ་ལ་བརྟེན་ནས་ཚོར་བ་བདེ་བ་ལ་བརྟེན་ནས་འདོད་ཆགས་སྐྱེ། ཨ་ནི་ཚོར་བ་སྡུག་བསྔལ་ལ་བརྟེན་ནས་ཞེ་སྡང་སྐྱེ། ཚོར་བ་བཏང་སྙོམས་ལ་བརྟེན་ནས་གཏི་མུག་སྐྱེ་ནས། ད་དེ་ལྟ་བུའི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་འཆིང་བ་ཟེར་དུས་སྐབས་ལ་ཡང་སེམས་ཅན་རྣམས་ཀྱི་སེམས་དེ་བཅིངས་བྱས་ནས་བསྡམས་བྱས་ནས་རང་དབང་མེད་པར་འཁོར་བ་ནང་འཁོར་བཅུག་པ་ཡིན་སོང་ཙང་འཆིང་བ་གསུམ་ལབ་ཀྱི་འདུག་འདི་དག་གི་སེམས་བཅིངས་ན་རང་དབང་མེད་པའི་འཆིང་བའོ། དེ་ཡང་དགེ་སློང་མ་ཆོས་སྦྱིན་གྱི་མདོ་ལས། བདེ་བའི་གི་ཚོར་བ་ལ་ཡང་འདོད་ཆགས་སྐྱེ་བར་འགྱུར་རོ། ད་འདོད་ཆགས་ལ་བརྟེན་ནས། བདེ་བ་ལ་བརྟེན་ནས་འདོད་ཆགས་སྐྱེ་བར་བྱེད། སྡུག་བསྔལ་གྱི་ཚོར་བ་ལ་ཞེ་སྡང་སྐྱེ་བར་འགྱུར་རོ། བདེ་བ་ཡང་མ་ཡིན་སྡུག་བསྔལ་ཡང་མ་ཡིན་པའི་ཚོར་བ་ལ་གཏི་མུག་སྐྱེ་བར་འགྱུར་རོ་ཞེས་གསུངས་པས། ཚོར་བའི་དབང་གིས་འཆིང་བ་གསུམ་ཟེར། ད་ཚོར་བའི་དབང་གིས་ད་གིན་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དྲངས་ཡོང་གི་རེད་བ། སྐྱེ་ཡོང་གི་རེད་བ། དེ་གསུངས་ཡོང་གི་འདུག་བདེ་བ་ལ་སོགས་པ་ཚོར་བའི་དབང་གིས་འདོད་ཆགས་ལ་སོགས་པ་འདི་དག་གིས་འཁོར་བ་འཆིང་བས་ན་འཆིང་བ་གསུམ་དུ་བཤད་དེ། དེ་ནས་ཀུན་ལས་བཏུས་ལས་ནི། དུག་གསུམ་གྱི་རིམ་པ་ལྟར་ནི་འགྱུར་བ་དང་། ད་འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་དང་། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ལ་འཆིང་བས་ན་འཆིང་བ་ཞེས་བཤད་དོ་གསུངས་འདུག་དེ་ཡང་ཕལ་ཆེ་བའི་དབང་དུ་བྱས་ཀྱི་རེས་འགའ་ནི། དགྲ་བོའི་བདེ་སྡུག་ལ་དམིགས་ནས་ཀྱང་ཞེ་སྡང་དང་འདོད་ཆགས་སྐྱེ་བར་འགྱུར་རོ། ཁྱབ་པ་མེད་པ་བྱེད། དེ་ཡང་རང་རྒྱུད་ཀྱི་བདེ་སྡུག་ལ་ནི་དམིགས་པ་དང་མཚུངས་ལྡན་གཉིས་ཀས་བྱེད་ལ། གཞན་རྒྱུད་ཀྱི་ལ་ནི་དམིགས་པའི་སྒོ་ནས་སོ། བཏང་སྙོམས་ལ་ཡང་ཆགས་སྡང་གཉིས་ཀ་གིས་བྱེད་མོད་ཀྱང་གཏི་མུག་དང་གཉིད་མི་གསལ་བ། དུ་ཟེར་བྱ། གཏི་མུག་དང་གཉིད་མི་གསལ་བ་ཐོན་པས་ལྷག་པར་བྱེད་པར་འགྱུར་རོ་ཞེས་སློབ་དཔོན་གང་སྤེལ་གྱིས་འཆད་དོ། ད་འགྲིག་མི་འགྲོ་ཡ། ཚོར་བའི་དབང་གིས་འཆིང་བ་གསུམ་ཟེར། ད་འཆིང་བ་གསུམ་དུ་འགྲེལ་བ་བྱེད། ད་དེ་འདྲ་ང་ཚོ། ད་དེ་ནས་ས་བཅད་བདུན་པ་ལས་ཡིན་གྱི་འདུག་ས་བཅད་བདུན་པ། ས་བཅད་བདུན་པ་དེ་ལས་ཉེ་བའི་ཉོན་མོངས་པ་བཤད་པ། ད་ཉེ་ཉོན་བཤད་པ་འདི་རེད་དོ། དེ་ལ་ཡང་རྩ་བ་ཤོ་ལོ་ཀ་གཅིག་མ་གཏོགས་ཡོང་གི་མི་འདུག་ཉོན་མོངས་ལས་གཞན་ཉོན་མོངས་ཅན། སེམས་བྱུང་འདུ་བྱེད་ཕུང་བྱེད་པ། གང་དེ་ཡང་ཉེ་བའི་ཉོན་མོངས་ཏེ། དེ་ན་ཉོན་མོངས་ཞེས་མི་བྱ། ད་ཅི་ལྟར་ཉེ་བའི་ཉོན་མོངས་པ་ཟེར་དུས་སྒང་ལ་ཡང་རྩ་ཉོན་དྲུག་ང་ཚོ་ཡ་གི་ལ་རྩ་ཉོན་དྲུག་འགྲོ་ས་རང་སྲིད་པའི་རྩ་བ་ཕྲ་ཞིང་དྲུག་ཟེར་ཡ་གི། བྱས་ཙང་རྩ་ཉོན་དྲུག་དང་ཉེ་བ་ཡིན་སོང་ཙང་ཉེ་བའི་ཉོན་མོངས་པ་ཟེར་གི་རེད་བ། བྱས་ཙང་ཅི་ལྟར་ང་ཚོ་ཉོན་མོངས་དེ་ལ་རྩ་ཉོན་དྲུག་པོ་དང་ཉེ་བའི་ཉོན་མོངས་པ་གང་རུང་ཡིན་པས་ཁྱབ་ཀྱི་རེད་བ། བྱས་ཙང་ཡང་མིན་ན་རྩ་བའི་ཉོན་མོངས་པ་རེད། ཡང་མིན་ན་རྩ་བའི་ཉོན་མོངས་པ་དང་ཉེ་བའི་ཐོག་ནས་ཉོན་མོངས་པ་ཡིན་པས་ཁྱབ་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་སོང་ཙང་རྩ་བའི་ཉོན་མོངས་པ་དྲུག་པོ་ལས་གཞན་པའི། བྱས་ཙང་ཉོན་མོངས་ལས་གཞན་ཟེར་ཏེ་རྩ་བའི་ཉོན་མོངས་པ་དྲུག་པོ་ལས་གཞན་པའི་སྲིད་པའི་རྩ་བ་ཕྲ་ཞིང་དྲུག་ཟེར་ཏེ་བྱས་ན་དེ་དྲུག་ལས་ཀྱི་གཞན་པའི་ཉོན་མོངས་པ་ཅན། འོ་དེ་ཉོན་མོངས་པ་ཅན་གྱི་སེམས་བྱུང་། དེ་ཡང་སེམས་བྱུང་དེ་ལ་ང་ཚོ་ཕུང་པོ་ལྔ་ཡིན་ན་འདུ་བྱེད་ཀྱི་ཕུང་པོ་འགྲོ་གི་རེད་བ། ཕུང་པོ་ལྔ་ཡི་ནང་ལོགས་ལ་ཡ་སེམས་བྱུང་ཡིན་མཁན་དེ་ལ་ཚོར་བ་དང་འདུ་ཤེས་གཉིས་མ་གཏོགས་ཡོད་མ་རེད་བ། དེ་ནང་ལ་ང་ཚོ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལྔ་ཡོད་རེད་བ། ཕུང་པོ་ལྔ་ཡི་ནང་ལོགས་ད། ད་ལྟ་སེམས་བྱུང་གི་རིགས་ཀྱི་ནང་ལོགས་ལ་ཡ་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་གཉིས་དེ། ལོགས་སུ་བཤད་པ་ག་རེ་ཟེར་ན་ཡ་གི་ད་ང་ཚོ་རྩོད་པའི་རྩ་བ་གཅོད་པ་དང་ཟེར་ཡོད་བ། འགྲོ་ཚར་བ། འོ་ན་དུ་རྩོད་པའི་རྩ་བ་གཅོད་པ་རེད་ཟེར་ན་རང་བྱུང་རྣམས་ཀྱི་འདུ་ཤེས་ལ་རྩོད་པ་དང་། ཁྱིམ་པ་རྣམས་ཀྱི་ཚོར་བ་ལ་རྩོད་ནས་དུ་ཟེར་ནས་འཁོར་བསྡད་ཀྱི་ཡོད་རེད་བ། འོ་དེ་ཡིན་པ་ཡིན་སོང་ཙང་ཁོ་རང་དམིགས་བསལ་གྱི་ཡང་ཁོ་རང་ལ་ཡ་དེ་ཡོད་པ་ཡིན་སོང་ཙང་། ག་རེ་བྱེད་ལས་དེ་ཡོད་པ་ཡིན་སོང་ཙང་དེའི་ཐོག་ནས་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་གཉིས་ལོགས་སུ་བཤད་པ་རེད། ད་དེ་ལས་གཞན་པའི་གི་སེམས་བྱུང་རིགས་གང་ཡིན་པ་དེ་འདུ་བྱེད་ཀྱི་ཕུང་པོ་ནང་འདུས་ཡོང་གི་རེད་བ། དེ་ཡིན་སོང་སེམས་བྱུང་འདུ་བྱེད་ཕུང་བྱེད་པ། གང་དེའང་ཉེ་བའི་ཉོན་མོངས་ཏེ་ཟེར་དུས་སྒང་ལ་ཡང་། ཁྱོད་དེ་འདྲའི་གི་འདུ་བྱེད་ཀྱི་ཕུང་པོ་གང་ཡིན་པ་དེ་ཡང་རྩ་བའི་ཉོན་མོངས་པ་དེ་དང་ཉེ་བར་འདོགས་པ་ཟེར། ཉེ་བར་འགྲོ་གི་ཡོད་སོང་ཙང་ཉེ་བར་གནས་པ་ཡིན་སོང་ཙང་། ཉེ་བར་ཡོད་པ་ཡིན་སོང་ཙང་འདོགས་པ་དེ་ཡོད་པ་དང་། འདི་ཚོ་གོ་དགོས་རེད་བ། འདོགས་པས་ན་ཉེ་བའི་ཉོན་མོངས་ཏེ། དེ་དག་ལ་རྩ་བའི་ཉོན་མོངས་པ་ཞེས་ནི། རྩ་བའི་ཉོན་མོངས་པ་ཞེས་ནི་མི་བྱ་སྟེ། འོ་ན་དུ་ཉེ་བའི་ཉོན་མོངས་པ་དེ་ལ་རྩ་བའི་ཉོན་མོངས་པ་མ་ཡིན་པས་ཁྱབ། རྒྱུ་མཚན་ག་རེ་ཟེར་ན་རྩ་བ་མ་ཡིན་པའི་ཕྱིར་རོ་གསུངས་གི་འདུག་ད་འོ་ན་ཉེ་བའི་ཉོན་མོངས་པ་ག་ཚད་བཞག་ད་འདི་སྐབས་དུ་ལ་ཉེ་ཉོན་དེ་ལ་ཉེ་ཉོན་16་བཤད་པ་རེད་བ། འོ་ད་དུ་རྩ་བའི་གི་ཉེ་ཉོན་16་བྱས། ཨ་ནི་ད་ལྟ་ང་ཚོ་མཛོད་རྩ་བའི་གི་ཐོག་ལ་ཡང་ཉེ་བའི་ཉོན་མོངས་པ་16་བྱས། དེ་སྒང་ལ་ཡང་གཞི་ཕྲན་ཚེགས་ལས་བྱུང་བའི་གི་ཉེ་བའི་ཉོན་མོངས་པ་24་ཡང་བརྒྱབ་ཡོང་དུས་40་ཐམ་པ་བཤད་པ་རེད་བ། དུ་ཞིག་ཡ་ད་ང་ཚོ་འདི་སྐབས་དུ་མ་ཞིག་ཀློག་གི་ཡིན་ད། འདི་དག་ལ་རྩ་བའི་ཉོན་མོངས་པ། འདི་དག་ནི་ཀུན་ནས་དཀྲིས་པ་དང་། ད་ཀུན་དཀྲིས་བཅུ་བྱས། དེ་སྒང་ལ་ཡང་དྲི་མ་དྲུག་བྱས། འོ་དེ་བརྒྱབ་ཡོང་དུས་སྒང་ལ་ཡང་ཉེ་བའི་ཉོན་མོངས་པ་16་དེ་རེད་བ། ད་ཀུན་དཀྲིས་བཅུ་ང་ཚོ་མར་འོག་ལ་ཡོང་གི་རེད། ཀུན་དཀྲིས་བཅུ་ལ་དེ་སྒང་ལ་ཡང་ངོ་ཚ་མེད་དང་ཁྲེལ་མེད་དང་ཕྲག་དོག་སེར་སྣ་རྒོད་པ་དང་ འགྱོད་དང་རྨོངས་དང་གཉིད་དང་ནི། ཀུན་ནས་དཀྲིས་པ་རྣམ་པ་བརྒྱད། ད་དེ་སྒང་ནས་ཁྲོ་དང་འཆབ། ཁྲོ་འཆབ་གཉིས་ཡང་སྦྱར་བ་ཡིན་ན་ཀུན་དཀྲིས་10་དེ་རེད་བ། དྲི་མ་དྲུག་ག་རེ་ཟེར་ན་གཞན་ཡང་ཉོན་མོངས་དྲི་མ་དྲུག་སྒྱུ་དང་གཡོ་དང་རྒྱགས་པ་དང་དེ་བཞིན་སྣང་ཚུལ་འཁོན་འཛིན་དང་སྣང་ཚུལ་བར་དུ་རེད་བ། སྒྱུ་དང་གཡོ་དང་རྒྱགས་པ་ཆེ། ཚིག་དང་འཁོན་འཛིན་སྣང་ཚུལ་ཟེར་བ་ད་དེ་དྲི་མ་དྲུག་དེ་རེད་བ། འོ་ད་ཀུན་དཀྲིས་10་སྒང་ལ་ཡང་དྲི་མ་དྲུག་ཡང་སྦྱར་བ་ཡིན་ན། ད་ནི་མཛོད་རྩ་བའི་སྐབས་ལ་ཉེ་བའི་ཉོན་མོངས་པ་16་བཤད་ཡོང་གི་འདུག་བ། ད་འདི་སྒང་ལ་གཞི་ཕྲན་ཚེགས་ལས་བྱུང་ཡོད་ཀྱི་མི་དགའ་བ་ལ་སོགས་པ་24་ཡང་སྦྱར་བ་ཡིན་ན་ཁྱོན་བསྡོམས་པས་40་ཐམ་པ་གྲངས་ཀ་རྒྱག་ཡོང་གི་འདུག་བ། ད་མར་ཀློག་པ་ཡིན་ན་གཞི་ཕྲན་ཚེགས་ལས་བྱུང་བ་ལ་མི་དགའ་བ་དང་སླར་བཤད་པ་དང་། སླར་བཤད་པ་ཟེར་དུས་ང་ཚོས་གཉིད་ཁུག་ཡག་གི་ཧང་བལྟས་ནས་མ་བཟོད་ནས་ཅིག་ཁ་གདངས་ཅིག་བྱས་ཀྱི་བ། འོ་ད་སླར་བཤད་པ་དང་། ཨ་ནི་སེམས་ཞུམ་པ་དང་། སྨྱོ་བ་དང་ཟས་ཀྱི་དྲོད་མི་ཟིན་པ་དང་། ཐ་དད་པའི་གི་འདུ་ཤེས་དང་ཡིད་ལ་མི་བྱེད་པ་དང་། ལུས་ཀྱི་གནས་ངན་ལེན་དང་། རོ་ལྡོག་པ་རོ་ལྡོག་དང་། ཆགས་མེད་དང་། སྣང་བ་ཉིད་དང་མི་གནས་པ་ཉིད་མི་སྣང་བ་ཉིད་དང་། རང་བཞིན་དུ་མི་འདུག་པ་ཉིད་དང་། རྣམ་པར་འདོད་པའི་རྣམ་པར་རྟོག་པ་དང་། ཨ་ནི་འཚེ་བའི་རྣམ་པར་རྟོག་པ་དང་། ཉེ་དུ་ཡི་རྣམ་པར་རྟོག་པ་དང་། ཡུལ་མི་ཡི་རྣམ་པར་རྟོག་པ་དང་། མི་ཆེ་བའི་རྣམ་པར་རྟོག་པ་དང་། བརྙས་པ་དང་ལྡན་པའི་རྣམ་པར་རྟོག་པ་དང་། རིགས་བརྙས་པ་དང་ལྡན་པའི་རྣམ་པར་རྟོག་པ་དང་། མྱ་ངན་དང་སྡུག་བསྔལ་བ་དང་། ཡིད་མི་བདེ་བ་དང་། འཁྲུག་པ་ཞེས་བྱ་བ་24་པ་སྟེ། རྩ་བཞི་པོ་སྟེ་གསུང་གི་འདུག་འདི་དག་གིས་ནི། འདི་དག་གི་དོན་ནི་རིན་ཆེན་ཕྲེང་བ་དང་བཞི་བསྡུ་བ་ལས། འོ་ན་འབྱུང་བ་འདི་ཤེས་པར་བྱའོ། ད་ང་ཚོ་ཞིབ་ཚགས་པོ་ལྟ་གི་ཡིན་ན། སྔོན་མ་རིན་ཆེན་ཕྲེང་བ་དང་བཞི་བསྡུ་བ་ནང་ལ་ད་འདི་ཚོ་མ་ག་རེ་ཟེར་དགོས་རེད། དོན་དག་འདི་ཚོ་མ་ཤེས་ཡོད་ས་རེད་བ། ང་ལ་འདུག་འདི་ཁ་ཐོག་ལས་ཉེ་བའི་ཉོན་མོངས་པ། ད་ཁྱོན་བསྡོམས་པའི་གི་གཞི་ཕྲན་ཚེགས་ལས་བྱུང་བ་ཡང་སྦྱར་བ་ཡིན་ན་40་ཐམ་པ་ཡོང་གི་འདུག་བ། འདུག་ད་འདི་ཁ་ཐོག་ལ་དོགས་གཅོད་བྱས་པ་ཡིན་ན། ད་ལྟ་ང་ཚོས་ཉེ་བའི་ཉོན་མོངས་པ་དེ་ལ་ད་40་མ་གཏོགས་གྲངས་འདྲེན་བྱས་མི་འདུག་བ། ཅི་དེ་ཡིན་དུས་གང་ལ་ཉེ་བའི་ཉོན་མོངས་པ་ལ་ཨ་ནི་ད་ནི་40་པོ་གང་རུང་ཡིན་པས་ཁྱབ་པ་དང་། ཀུན་དཀྲིས་10་དང་། དྲི་མ་དྲུག་དང་ནི་གཞི་ཕྲན་ཚེགས་ལས་བྱུང་ཡོད་ཀྱི་མི་དགའ་བ་ལ་སོགས་པའི་24་ཡོད་རེད་བ། ཁྱོན་བསྡོམས་པའི་40་པོ་གང་རུང་ཡིན་པས་ཁྱབ་པ་དང་། ཁྱབ་ལ་ནི་ད་ལྟ་ང་ཚོ་བག་མེད་དང་ལེ་ལོ་དང་མ་དད་པ་གསུམ་ཆོས་ཅན། འོ་ད་ཀུན་དཀྲིས་10་དང་དྲི་མ་དྲུག་དང་། གཞི་ཕྲན་ཚེགས་ལས་བྱུང་ཡོད་མི་དགའ་བ་ལ་སོགས་པའི་24། ཁྱོན་བསྡོམས་པའི་40་པོ་གང་རུང་ཡིན་པར་ཐལ། ཉེ་བའི་ཉོན་མོངས་པ་ཡིན་པའི་ཕྱིར། ཉེ་བའི་ཉོན་མོངས་ཡིན་པར་ཐལ། ཉོན་མོངས་གང་ཞིག་རྩ་ཉོན་མ་ཡིན་པའི་ཕྱིར། ང་ད་གིན་ཞུས་ཚར་བ། བྱས་ཙང་ཉོན་མོངས་དེ་ལ་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་གང་རུང་ཡིན་པས་ཁྱབ་དགོས་རེད་བ། བྱས་ཙང་རྩ་བའི་ཉོན་མོངས་པ་མ་ཡིན་པའི་གི་ཉོན་མོངས་ཡིན་ན་ཉེ་བའི་ཉོན་མོངས་པ་ཡིན་པས་ཁྱབ་དགོས་རེད་བ། བྱས་དེ་ཡིན་སོང་ཙང་དེ་ལྟ་བུའི་གི་ད་ལྟ་འདིར་ཁྱད་ཆོས་ནང་དུ་བགྲང་ཡག་གི་ཉེ་བའི་ཉོན་མོངས་པ་40་མ་ཡིན་པའི་གི་ད་ལྟ་བག་མེད་དང་ལེ་ལོ་དང་མ་དད་པ་ལ་སོགས་པ་སླེབས་ཡོང་གི་འདུག་བ། འོ་འདུག་སེ་སྤྱིར་བཏང་ང་ཚོ་གནས་གཉིས་པའི་སྐབས་དུ་ལ་ཉོན་མོངས་པ་གྲངས་འདྲེན་བྱེད་ཡོང་དུས། གྲངས་འདྲེན་བྱེད་སྟངས་འདི་ད་ལྟ་ང་ཚོ་དཔེར་ན། ག་རེ་ཟེར་དགོས་རེད། ཉོན་མོངས་ཆེན་པོ་གི་ཟག་མ་དྲུག་གནས་གཉིས་པ་ནང་ལོགས་ལ་མི་དགེ་བའི་ཟག་མ་གཉིས། ཉོན་མོངས་ཆུང་ངུ་གི་ཟག་མ་10། ད་མ་ངེས་པ་ནང་ལོགས་ལ་ཡང་ཉོན་མོངས་སུ་སྟོན་པ་ཡིན་ན་མ་ངེས་པ་བརྒྱད་ཀྱི་ནང་ལ་འདོད་ཆགས་དང་ཞེ་སྡང་དང་ང་རྒྱལ་དང་ཐེ་ཚོམ་བྱས་ནས་འོ་འདུག་སེ་ནས་ང་ཚོ་གནས་གཉིས་པའི་སྐབས་ལ་ད་ཉོན་མོངས་པ་22་ཟེར་སླེབས་ཡོང་གི་འདུག་བ། ད་འདི་ན་འདིའི་ཁ་ཐོག་ལ་ང་ཚོ་ད་གིན་ལབ་པ་ནང་བཞིན་ཀུན་དཀྲིས་10་དང་ཉེ་བའི་ཉོན་མོངས་པ་གྲངས་ཀ་བགྲངས་འགྲོ་དུས་ཀུན་དཀྲིས་10་དང་ཨ་ནི་དྲི་མ་དྲུག་དེ་སྒང་ལ་ཡང་ཕྲན་ཚེགས་ལས་བྱུང་བའི་24་དེ་ཡང་བརྒྱབ་ནས་40་མ་གཏོགས་ཡོང་གི་མི་འདུག་བ། འོ་དེ་འདུག་སེ་ནས་ཕར་ཚུར་ཡང་བསྒྲིགས་ནས་དོགས་གཅོད་གནང་བསྡད་ཀྱི་འདུག་བྱས་ན་ད་ནི་བག་མེད་དང་ལེ་ལོ་དང་ཨ་ནི་མ་དད་པ་དེ་ཚོ་ད་འདི་ནང་ལ་གྲངས་ཀ་བགྲངས་མི་འདུག་གྲངས་འདྲེན་མ་བགྲངས་པའི་རྒྱུ་མཚན་ག་རེ་ཟེར། འོ་དེ་དོགས་གཅོད་ཅིག་བྱས་ཡོང་གི་འདུག་ད་ལྟ་ནི་གཉིས་ལ་ད་ལྟ་ང་ཚོ་འདིའི་ཁ་ཐོག་ལ་ཀུན་དཀྲིས་10་དང་ཡང་ད་ལྟ་མ་གཞི་ཀུན་དཀྲིས་འོག་ལ་ཡོང་གི་རེད་བ། ཀུན་དཀྲིས་10་གི་ནང་ལོགས་ལ་ཡང་ཉོན་མོངས་གྲངས་འདྲེན་བྱས་ཡོང་དུས་ག་ལ་གཉིད་དང་འགྱོད་པ་གཉིས་གྲངས་འདྲེན་བྱས་ཡོད་རེད་བ། བྱས་ཙང་གཉིད་དང་འགྱོད་པ་གཉིས་པོ་དེ་ལ་ཉོན་མོངས་བྱས་ཙང་ཉེ་བའི་ཉོན་མོངས་པ་གྲངས་ཀ་བགྲངས་ཡོང་དུས་གཉིད་དང་འགྱོད་པ་གཉིས་ཆོས་ཉེ་བའི་ཉོན་མོངས་པ་ཡིན་པར་ཐལ། འདོད་ན་ཉོན་མོངས་ཡིན་པར་ཐལ། ཉོན་མོངས་མ་ཡིན་པ་དང་གཉིད་དང་འགྱོད་པ་ལ་ཉོན་མོངས་ཡིན་པས་ཁྱབ་ཀྱི་མ་རེད། གཉིད་དེ་ལ་དགེ་མི་དགེ་ལུང་མ་བསྟན་གསུམ་ཀ་ཡོད་རེད། འགྱོད་པ་དེ་ལ་ཡང་དགེ་མི་དགེ་གཉིས་ཀ་ཡོད་རེད། བྱས་ན་དེ་ཡིན་པ་ཡིན་སོང་ཙང་ཉེ་བའི་ཉོན་མོངས་པ་མ་ཡིན་པའི་ཕྱིར། འོ་དེ་འདྲ་གི་དོགས་གཅོད་གནང་ཡོང་གི་འདུག་བ། ཡ་ད་ང་ཚོ་དེ་འདྲ་ཞིག་འགྲེལ་བ་བྱེད་ཞུ། ད་དེའི་འོག་ལ་ཀུན་དཀྲིས་རེད་ཞུ། ད་ཀུན་དཀྲིས་10། ད་བརྒྱད་པ་ཀུན་དཀྲིས་བཤད་པ། ད་ཀུན་དཀྲིས་བཤད་པ་དེ་ལ་རྩ་བ་ཤོ་ལོ་ཀ་གཉིས་དང་ཚིག་རྐང་གཉིས་ཡོང་གི་འདུག་བ། ད་དང་པོ་ཀུན་དཀྲིས་10་གྲངས་ཀ་བགྲང་བའི་དུས་སྐབས་ལ་ཡ། ད་བརྒྱད་པ་ཀུན་ནས་དཀྲིས་པ་བཤད་པ་ནི་འདི་དག་གིས། སྲིད་པའི་བཙོན་རར་ཀུན་ནས་དཀྲིས་པའང་ཀུན་ནས་ཁྲིད་པའང་འདི་དག་ཡོད་ན། ཨ་ནི་སྤྱོད་པ་ངན་པ་དག་ལྡང་བས་ན་ཀུན་དཀྲིས་སོ་གསུང་གི་འདུག་བ། དེ་དག་ཅི་གང་ཞེ་ན་ངོ་ཚ་མེད་དམ། ད་རྩ་བ་གཞི་བཟུང་བྱས་ནས་ངོ་ཚ་མེད་པ་གཅིག་ཁྲེལ་མེད་པ་གཅིག་ཕྲག་དོག་སེར་སྣ་རྒོད་པ་གཅིག་འགྱོད་དང་རྨོངས་དང་གཉིད་དང་ནི། ཀུན་ནས་དཀྲིས་པ་རྣམ་པ་བརྒྱད། འོ་ན་འདུག་སེ་ནས། ཀུན་ནས་དཀྲིས་པའི་རྣམ་པ་བརྒྱད་གསུངས་ཡང་མདོ་སྡེ་པའི་གི་འདོད་པ་བྱེད། ད་དེ་སྒང་ལ་ཡང་འཕྲོ་ཁྱབ་གཉིས་ཡང་བརྒྱབ་པ་ཡིན་ན་འཕྲོ་དང་ཁྱབ་པ་བརྒྱབ་པ་ཡིན་ན་ཀུན་དཀྲིས་10་ཟེར། ད་བྱེ་བྲག་སྨྲ་བའི་གི་ཀུན་དཀྲིས་10་བཞག་གི་འདུག་བ། འཕྲོ་ཁྱབ་གཉིས་དེ་བརྒྱབ་པ་ཡིན་ན་ཀུན་དཀྲིས་10་བྱེད། ད་འོག་མཚམས་མེད་པ་ནས་གཉིས་ཀྱི་བར་གྱི་ཀུན་ནས་དཀྲིས་པ་རྣམ་པ་བརྒྱད་ཡིན་པར་བསྟན་བཅོས་རབ་ཏུ་བྱེད་པ་ལས་བཤད་དོ། བྱེ་བྲག་ཏུ་སྨྲ་བ་ནི་བརྒྱད་པོ་དེ་དག་དང་འཕྲོ་བ་དང་ཁྱབ་པ་དེ་10འོ་ཞེས་འདོད་དོ། དེ་དག་གི་ངོ་བོ་ནི་བཤད་ཟིན་ལ། འདིར་འགྱོད་པ་ཀུན་ནས་དཀྲིས་པ་འགྱུར་བ་ནི་འགྱོད་པའི་མི་དགེ་བ་ཡིན་ནོ་གསུངས་ཀྱི་འདུག་ད་ཁ་སང་ང་དོགས་གཅོད་བྱས་ཡིན་པ། བྱས་ཙང་ཀུན་དཀྲིས་10་གི་ནང་ལ་འགྱོད་པ་དེ་འགྱོད་པ་མི་དགེ་བ་ལ་བཞག་གི་ཡོད་རེད་མ་གཏོགས་འགྱོད་པ་དགེ་བ་དེ་ཀུན་དཀྲིས་མ་རེད་བ། དེ་དང་ཉོན་མོངས་པ་ཁོ་རང་འགྲིག་གི་ཡོད་མ་རེད། བྱས་ཙང་འགྱོད་པ་རང་ལྡོག་པ་མ་རེད། འགྱོད་པ་ནང་ལོགས་ལ་ཡང་འགྱོད་པ་གཉིས་ཡི་ནང་ལོགས་ལ་ཡང་མི་དགེ་བའི་ངོ་བོར་གྱུར་པའི་འགྱོད་པ་དེ་ལ་བཞག་གི་རེད། འོ་དེ་གསུངས་ཡོད་མི་འདུག་ད་ཡང་འདི་ནང་དོགས་གཅོད་གནང་ཡོང་དུས་སྐབས་ད་ལྟ་ང་ཚོ་ཀུན་དཀྲིས་ནང་ལ་གྲངས་ཀ་རྒྱག་ཡོང་དུས་ཀུན་དཀྲིས་10་མ་གཏོགས་གྲངས་ཀ་རྒྱག་གི་མི་འདུག་ད་འོ་ལ་དེ་འདྲ་གཞན་ཡང་ཉོན་མོངས་དྲི་མ་དྲུག་སྒྱུ་དང་གཡོ་དང་རྒྱགས་པ་དེ་བཞིན་སྲེད་དང་འཁོན་འཛིན་རྣམ་འཚེ་ལ་སོགས་པ་དེ་ཚོ་ཨ་ནི་དྲི་མ་དྲུག་ནང་ལ་ག་ཟེར་དྲི་མ་དྲུག་པོ་དེ་ཀུན་དཀྲིས་ནང་ལ་གྲངས་ཀ་མ་བརྒྱབ་པའི་རྒྱུ་མཚན་ག་རེ། དེ་ཀུན་དཀྲིས་མ་ཡིན་པའི་རྒྱུ་མཚན་ག་རེ་ཟེར། དེ་ག་ནང་བཞིན་ང་ཚོ་ད་གིན་ལེ་ལོ་དང་བག་མེད་གཉིས་ཡོད་རེད་བ། དེ་ཀུན་དཀྲིས་ནང་ཡང་གྲངས་ཀ་བགྲང་གི་མི་འདུག་བ། ཡང་དྲི་མ་དྲུག་གི་ནང་ལ་ཡང་གྲངས་ཀ་བགྲང་གི་མི་འདུག་བ། ལེ་ལོ་དང་བག་མེད་གཉིས་པོ་དེ་དྲི་མ་དྲུག་ནང་ཡང་ཡོད་མ་རེད། དྲི་མ་དྲུག་དེ་གཞན་ཡང་སྒྱུ་དང་གཡོ་དང་རྒྱགས་པ་དེ་བཞིན་སྲེད་དང་འཁོན་འཛིན་དང་རྣམ་འཚེ་དྲུག་དེ་རེད་བ། དེ་ནང་ལེ་ལོ་དང་བག་མེད་གཉིས་གྲངས་ཀ་བགྲང་གི་མི་འདུག་བ། དེ་ག་ནང་བཞིན་ཀུན་དཀྲིས་ནང་ཡང་གྲངས་ཀ་བགྲང་གི་མི་འདུག་བ། ཡང་དྲི་མ་དྲུག་པོ་དེ་སྒྱུ་དང་གཡོ་དང་རྒྱགས་པ་དང་སྲེད་པ་དང་འཁོན་འཛིན་དང་རྣམ་པར་འཚེ་བ་འདི་ཚོ་ཡང་ད་ལྟ་ག་རེ་ཟེར་དགོས་རེད། ཀུན་དཀྲིས་ནང་གྲངས་ཀ་བགྲང་གི་མི་འདུག་བ། བྱས་ཙང་ཀུན་དཀྲིས་10་མ་གཏོགས་ད་ལྟ་དྲི་མ་དྲུག་ཡང་བརྒྱབ་པ་ཡིན་ན་ཀུན་དཀྲིས་ད་ང་ཚོ་16་ཟེར་རྒྱུ་རེད། ད་ཉེ་བའི་ཉོན་མོངས་པ་ད་ད་གིན་16་དེ་སྦྱངས་པ་རེད་བ། ཀུན་དཀྲིས་ནང་ལ་དྲི་མ་དྲུག་དེ་ཚོ་མ་བགྲང་བའི་རྒྱུ་མཚན་ག་རེ་རེད། དེ་ག་ནང་བཞིན་བག་མེད་དང་ལེ་ལོ་ལ་སོགས་པ་དེ་ཚོ་ཡང་ཀུན་དཀྲིས་ནང་གྲངས་ཀ་མ་བགྲང་བའི་རྒྱུ་མཚན་ག་རེ་རེད། དེ་ག་ནང་བཞིན་དྲི་མ་དྲུག་ནང་ཡང་མ་བགྲང་བའི་རྒྱུ་མཚན་ག་རེ་རེད། དེའི་བར་གྱི་ཁྱད་པར་ག་རེ་ཡོད་རེད། འོ་དེ་འདྲ་གི་བར་སུ་དོགས་གཅོད་གནང་གི་འདུག་ཡ་ད་ང་ཚོ་འདི་ནས་མ། ཀུན་དཀྲིས་10་པོ་དེ་རྩ་བའི་ཉོན་མོངས་པ་གི་མ་བགྲང་ཚུལ་དེ་སྤྱི་ཚུལ་དེ་གསུངས་ཡོང་གི་འདུག་ད་མ་ཀློག་ཤམ་འགྲིག་གི་འདུག་དེ་དག་ཀྱང་ཀུན་དཀྲིས་དེ་དག་ཀྱང་ད་ཀུན་དཀྲིས་10་པོ་དེ་དག་ཀྱང་། རྩ་ཉོན་གྱིས་བསྐྱེད་པ་ལས་རྩ་བའི་ཉོན་མོངས་པ་གང་གིས་བསྐྱེད་ཅེ་ན། ད་ཁོ་ཉེ་བའི་ཉོན་མོངས་པ་ཡིན་སོང་ཙང་རྩ་བའི་ཉོན་མོངས་པ་དེ་ཁོ་བགྲངས་ནས་ཡོང་དགོས་ཀྱི་ཡོད་རེད་བ། སྐྱེ་དགོས་ཀྱི་ཡོད་རེད་བ། བྱས་ན་ད་འདོད་ཆགས་ཀྱིས། ད་རྩ་ཉོན་དྲུག་གི་ནང་ལ་འདོད་ཆགས་ཀྱིས་འོག་མཚམས་མེད་པ་དང་། ཨ་ནི་ག་རེ་ཟེར་སོང་། རྒོད་པ་དང་སེར་སྣ་དེ་བསླང་གི་རེད་གསུང་གི་འདུག་ཨ་ནི་ཆགས་པ་རྩོད་དོ་ཟེར་དུས་སྐབས་ལ་ད་མ་གཞི་ཀློག་ཤམ་འགྲིག་གི་ནི་ཆགས་པ་དེ་ལ་ཡང་ཁ་ཅིག་གིས་འདོད་ཆགས་ཀྱིས་བསྐྱེད་པ་རེད་ཟེར། ཁ་ཅིག་གིས་གཏི་མུག་གིས་བསྐྱེད་པ་རེད་ཟེར། འོ་དེ་འདྲའི་གི་བཤད་སྟངས་མི་འདྲ་ཡོད་པ་ཡིན་སོང་ཙང་རྩོད་པ་ཡོད་རེད། མ་རིག་པ་ལས་རྨོངས་དང་གཉིད་དང་ཁྲེལ་མེད་རེད་ཟེར་རེད། མ་རིག་པ་ལས་རྨོངས་པ་དང་གཉིད་དང་ཨ་ནི་ཁྲེལ་མེད་པ་གཅིག་གི་རེད་གསུང་གི་འདུག་ཡ་ད་མ་ཁྱེད་ཚོས་ཀློག་ཤམ་འགྲིག་གི་འདོད་ཆགས་ཀྱིས། འོག་མཚམས་མེད་པ་དང་རྒོད་པ་དང་སེར་སྣ་སློང་ཞིང་བསྐྱེད་པ་ཡིན་ཏེ། འདོད་ཆགས་ཀྱིས་འོག་མཚམས་མེད་པ་དང་རྒོད་པ་སེར་སྣ་སློང་སྟངས་ག་རེ་ད་རྒྱུ་མཚན་བཀོད་ཡོད་དེ། རང་གི་ཆོས་ལ་ཆགས་པས་གཞན་ལ་མ་གུས་པ་དེ་ལ་འོག་མཚམས་མེད་པ་རེད་བ། ཡོན་ཏན་དང་ཡོན་ཏན་ཅན་ལ་གུས་པ་མེད་པ་དེ་ལ་འོག་མཚམས་མེད་པ། ཨ་ནི་ག་རེ་རེད། ཁ་ན་མ་ཐོ་བ་ལ་མ་འཛེམས་པ་དེ་ལ་ཡང་ཁྲེལ་མེད་པ་ཟེར་གི་རེད་བ། ཁ་ན་མ་ཐོ་བ་ལ་འཛེམས་པ་དེ་ལ་ཁྲེལ་ཡོད་པ་དང་། ཡོན་ཏན་དང་ཡོན་ཏན་ཅན་ལ་ཡང་གུས་པ་བྱེད་པ་དེ་ལ་འོག་མཚམས་ཡོད་པ་ཟེར་གི་རེད་བ། འོ་ན་འདུག་ཟེར་ནས་རང་གི་ཆོས་ལ་ཆགས་པས་གཞན་ལ་མ་གུས་པའི་ཆ་དང་། འདོད་པའི་ཡོན་ཏན་ལ་ཆགས་པས་སེམས་རྣམ་པར་འཁྲུལ་བའི་ཆ་དང་རྒོད་པ་དེ་བྱེད། ཞེ་ན་ཡོ་བྱད་ལ་སོགས་པ་ལ་ཆགས་པས་དང་དུ་འཛིན་པའི་ཕྱིར་རོ། ཞེ་ན་འདོད་ཆགས་ཀྱིས་སོ་སོ་གི་ཅ་ལག་དེ་ཚོ་ལ་ཡང་ཁོ་ག་རེ་ཟེར་དགོས་རེད། ཆགས་པ་ཤུགས་ཆེན་པོ་ག་ཚད་ཡོད་པ་དེའི་ཚོད་ཀྱིས་མི་ལ་ཕར་གཏོང་སེམས་ཡོང་གི་མ་རེད་བ། ཞེ་ན་དེ་ཡིན་དུས་སེར་སྣ་གིས་དང་དུ་འཛིན་པ་ཞིག་འདོད་ཆགས་ཀྱིས་ད་འདོད་ཆགས་ཀྱིས་འོག་མཚམས་མེད་པ་དང་རྒོད་པ་དང་སེར་སྣ་དེ་སྐྱེ་ཚུལ་སློང་ཚུལ་གསུངས་ཡོང་གི་འདུག་ད་ཆགས་པ་རྩོད་དོ་ཟེར་དུས་ཆགས་པ་དེ་ལ་ཡང་བགྲང་ཚུལ་མི་འདྲ་བ་ག་རེ་ཡོད་རེད་ཟེར་ན། ཆགས་པ་ནི་ཁ་ཅིག་གིས་འདོད་ཆགས་ཀྱིས་བསྐྱེད་པར་འདོད་གཅིག་བྱས། གཞན་དག་གིས་གཏི་མུག་གིས་བསྐྱེད་པར་འདོད་དོ་ཟེར་གཉིས་བྱས། ཡང་ལ་ལ་གིས་གཉིས་ཀ་གིས་བསྐྱེད་པ་ཡིན་ཟེར། བྱས་ཙང་ཆགས་པ་ད་ཆགས་པ་ཟེར་དུས་ང་ཚོ་ལྟུང་བ་འཆགས་པ་དེ་རེད་བ། སོ་སོ་གི་སྐྱོན་དེ་སྦས་གསང་བྱེད་པ། གཞན་ལ་ཕར་མ་བཤད་པ་བྱས་ནས་སྦས་པ་དེ་རེད་བ། འོ་ད་སྦས་པ་དེ་ཁ་ཅིག་སོ་སོ་ལ་ཆགས་ནས་ཨ་ནི་ག་རེ་ཟེར་དགོས་རེད་ད། སྦས་དེ་དགོས་ར། སོ་སོ་སྐྱོན་དང་ཡོན་ཏན་དེ་མི་ལ་བཤད་བཞག་པ་ཡིན་ན་སོ་སོ་ཅིག་ག་ལ་བ་མིའི་མདུན་ལ་ཡ་ཉག་མང་པོ་ནས་ཆགས་བྱས་ནས་སོ་སོ་ལ་ད་ང་ཚོ་ག་རེ་ཟེར་དགོས་རེད། ཆགས་བྱས་ནས་གཅེས་པར་འཛིན་བྱས་ནས་འོ་འདུག་ཟེར་ནས་ཁོ་སྦས་པ་བྱེད་དགོས་རེད་བ། ད་གཏི་མུག་དབང་གིས་སྦས་པ་བྱེད་པ་ལ་ལ་གཉིས་ཀ་གིས་བསྐྱེད་པར་བྱེད་པ་ཡིན། ཉེས་པ་འབྱུང་བ་ཤེས་པ་རྣམས་ཀྱི་འདོད་ཆགས་དང་། འབྱུང་བ་མ་ཤེས་པ་རྣམས་ཀྱི་གཏི་མུག་ལས་སྐྱེས་སོ་ཞེས་ཟེར་ཏེ་མི་མཐུན་པར་རྩོད་དོ། ཆགས་པ་རྩོད་དོ་ཟེར་མི་མཐུན་པའི་རྩོད་པ་ཡོད་པ་ཡིན་སོང་ཙང་དེ་ཡི་རྩ་བ་དྲང་ཚུལ་དེ་མི་མཐུན་པར་རྩོད་པ་ཡོད་པ་ཡིན་སོང་ཆགས་པ་རྩོད་དོ། ད་མ་རིག་པ་ལས་ཟེར་དུས་ག་ལ་འོན་ཀྱང་བསྙེན་བཀུར་དང་ཚིགས་སུ་བཅད་པ་ཉམས་ཀྱིས་གདུངས་ནས་ཆགས་པའི་ཕྱིར། ད་ཆགས་པ་ཟེར་ཡ་དེ་བྱེད། བྱས་ཙང་རྒྱུ་མཚན་བཀོད་ཡོད་དེ། སོ་སོ་ལས་བསྙེན་བཀུར་དང་ཚིགས་སུ་བཅད་པ་ཉམས་ཀྱིས་ དོག་བྱས་ནས་ཆགས་པའི་ཕྱིར་འདོད་ཆགས་ལས་སྐྱེས་པ་ཉིད་རིགས་སོ། འོ་དེ་གསུངས་ཡོང་གི་འདུག་ད་མ་རིག་པ་ལས་སེམས་རྨོངས་པ་དང་གཉིད་དང་མཁྲིས་སྨན་རྣམས་སྐྱེ་སྟེ། དམིགས་པ་གསལ་བར་འགྱུར་བ་ལ་རྨུགས་པ་དང་ཟེར། ད་རྨུགས་པ་གོ་བ་དེ་རེད་བ། གཉིད་ནི་མེད་པའི་ཕྱིར་དང་ཟེར་ན་མ་རིག་པ་ལས་སེམས་རྨོངས་པ་དང་གཉིད་དང་མཁྲིས་སྨན་པ་རྣམས་སྐྱེ་སྟེ། དམིགས་པ་གསལ་བར་འགྱུར་བ་ལ་རྨུགས་པ་དང་། ཨ་ནི་ག་རེ་ཟེར་སོང་། རྨུགས་པ་དང་གཉིད་མེད་པའི་ཕྱིར་དང་། སྡིག་པའི་འབྲས་བུ་སྡུག་བསྔལ་ཡིན་པར་མ་ཤེས་པས་སྡིག་པ་ལ་མི་འཇིགས་པའི་ཕྱིར་རོ། མཁྲིས་སྨན་པ་དེ་འཇིགས་པ་མེད་པ་དེ་རེད་བ། ག་རེ་ཟེར་བ་རེད། ཁ་ན་མ་ཐོ་འཇིགས་མི་རྟག་ཟེར་ལབ་ཀྱི་རེད་བ། འོ་ན་དོ། ད་ཐེ་ཚོམ་ལས། འགྱོད་པ་དང་ཁྲོ་བ་དང་ཕྲག་དོག་འོ་ན་དོ། འགྱོད་པ་དང་ཁྲོ་བ། ཐེ་ཚོམ་ལས་འགྱོད་པ་དང་ཁྲོ་བ་གཉིས་དེ་རེད་དོ། ཐེ་ཚོམ་ལས་འགྱོད་པ། འོ་ཐེ་ཚོམ་ལས་འགྱོད་པ་བྱེད། ཁྲོ་བ་དང་ཕྲག་དོག་གཉིས་པོ་དེ་ཁོང་ཁྲོ་གི་རྒྱུ་ལས་སྐྱེས་པ་བྱེད། འོ་རྩ་བ་ཅིག་དེ་རེད་དོ། ཐེ་ཚོམ་ལས་འགྱོད། ཐེ་ཚོམ་ལས་འགྱོད་པ་སྐྱེ་གི་རེད། འགྱོད་པ་སྐྱེ་སྟེ། ཐེ་ཚོམ་ལས་འགྱོད་པ་མི་དགེ་བ་འབྱུང་སྟེ། དགེ་བའི་འབྲས་བུ་བདེ་བ་ཡིན་པ་ཐེ་ཚོམ་ཟ་བ་དག་དགེ་བ་བྱེད་པ་ལ་འགྱོད་པའི་ཕྱིར་རོ། འོ་དེ་རེད་བ། བྱས་ཙང་ཐེ་ཚོམ་ལས་འགྱོད་པ་སྐྱེ་སྟངས་ག་རེ་རེད་ཟེར་དུས་སྐབས་ལ་ཡ། བྱས་ཙང་དགེ་བའི་ད་ང་ཚོ་དགེ་བ་བྱེད་པའི་འབྲས་བུ་དེ་ལ་བདེ་བ་ཡིན་པ་འབྱུང་གི་ཡོད་པ་འབྱུང་ད་དེ་འདྲའི་ཡིད་ཆེས་བྱས་ནས་ང་ཚོ་དགེ་བ་བསགས་ཀྱི་ཡོད་རེད། ད་དེ་འབྱུང་གི་ཡིན་མིན་དོགས་པ་ཟ་ཡོང་དུས་སྐབས་ལ་དེ་ནི་ཁོ་ད་ངས་དགེ་བ་བྱས་པ་དེ་གྲུབ་འབྲས་གང་མེད་པ་ཆགས་བཞག་ཟེར་ནས་སོ་སོ་འགྱོད་པ་ཡོང་གི་རེད་བ། བྱས་ཙང་དེ་ཡིན་སོང་ཙང་ཐེ་ཚོམ་གྱི་འགྱོད་པ་སྐྱེ་སྟངས་དེ་ལ་ཡང་ང་ཚོ་གསུངས་ཡོང་གི་འདུག་དགེ་བའི་འབྲས་བུ་བདེ་བ་ཡིན་པར་ཐེ་ཚོམ་ཟ་བ་དང་དགེ་བ་བྱེད་པ་ལས་འགྱོད་པའི་ཕྱིར་རོ། ད་ཁྲོ་བ་དང་ཕྲག་དོག་ནི་ཁོང་ཁྲོ་གི་རྒྱུ་ལས་འབྱུང་སྟེ། རྒྱུ་མཚན་ག་རེ་ཟེར་ན་ཞེ་སྡང་ལས་ཀུན་ནས་མནར་སེམས་སྐྱེ་བའི་ཕྱིར་རོ། ཁྲོ་བ་དེ་གཞན་ལ་མནར་སེམས་པ་དེ་རེད་བ། བྱས་ཙང་ཕྲག་དོག་དེ་གཞན་གྱི་ཕུན་ཚོགས་ལ་ཡང་སེམས་ཁྲོ་བ་མི་བཟོད་པ་དེ། ད་གཞན་ཡག་པོ་ཆགས་ནས་སོ་སོ་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་རེད། སོ་སོ་ལ་མི་ཅིག་མ་བདེ་བ་ཅིག་ཡོང་གི་འདུག་བ། དེ་ཁོ་ཕྲག་དོག་དེ་གི་རེད་བ། བྱས་ཙང་འོ་ད་འདུག་སེ་ཡིན་དུས་ཞེ་སྡང་གི་ཀུན་ནས་སློང་བའི་ཞེ་སྡང་གི་ཀུན་ནས་མནར་སེམས་སྐྱེ་བའི་ཕྱིར་དང་གཞན་གྱི་ཕུན་སུམ་ཚོགས་པ་ལ་ཡང་སེམས་ཁྲོ་ནས་མི་བཟོད་པའི་ཕྱིར་རོ། ད་དེ་ཁྲོ་བ་དང་ཕྲག་དོག་གི་བྱས་ཙང་ཁོང་ཁྲོ་གི་རྒྱུ་ལ་བརྟེན་ནས་སྐྱེ་གི་ཡོད་པ་འདུག་སེ། ད་དྲི་མ་དྲུག་བཤད་པ། ད་དྲི་མ་དྲུག་བཤད་པ་རྩ་བ་ཤོ་ལོ་ཀ་གཉིས་ཡོང་གི་འདུག་གཞན་ཡང་ཉོན་མོངས་དྲི་མ་དྲུག་རྒྱུ་དང་གཡོ་དང་རྒྱགས་པ་དེ་བཞིན་སྲེད་དང་འཁོན་འཛིན་དང་རྣམ་འཚེ་ཟེར་ནས། ད་དྲི་མ་དྲུག་རེད་བྱས། ད་དྲི་མ་དྲུག་གི་བར་སྐྱེ་ཚུལ་དུ་བཤད་ཡོད་དུས། རྒྱུ་དང་རྒྱགས་པ་ནི་འདོད་ཆགས་ལས་སྐྱེ་བ་བྱས། འཁོན་འཛིན་དང་རྣམ་འཚེ་གཉིས་པོ་དེ་ཁོང་ཁྲོ་ལས་སྐྱེ་བ་བྱས། འཚེད་པ་ལྟ་བ་མཆོག་འཛིན་ལས་སྐྱེ་བ་བྱས། འཚེད་པ་དེ་ལྟ་བ་མཆོག་འཛིན་ལས་སྐྱེ་བ་བྱས། གཡོ་ནི་ལྟ་བས་ཀུན་ནས་བསླང་བ་བྱས། འོ་དེ་རེད་འདུག་གཞན་ཡང་མདོ་ལས་ཉོན་མོངས་པའི་དྲི་མ་དྲུག་ཏུ་གསུངས་ཏེ། དེ་དག་ཀྱང་རྒྱུ་ནས་རྣམ་པར་འཚེ་བའི་བར་དུ་དྲུག་རེ་བྱས། དེ་དག་གི་ཡང་ངོ་བོ་ནི་བཤད་ཟིན་པ་བྱས། ད་རྩ་བའི་ཉོན་མོངས་པ་གང་ལས་སྐྱེས་པ་ད་ད་གིན་རྩ་བ་ནས་ཡོད་པ་ནང་བཞིན་བྱས་ནས་མར་ཚིག་འགྲེལ་ཡོང་གི་འདུག་རྩ་བའི་ཉོན་མོངས་པ་གང་ལས་སྐྱེས་པ་ནི་རྒྱུ་དང་རྒྱགས་པ་ནི་འདོད་ཆགས་ལས་སྐྱེས་པ་ཡིན་ཏེ། ད་རྒྱུ་མཚན་བཀོད་ཡོང་དུས་སྐབས་ལ་ཡང་བསྙེམས་པ་ལ་སོགས་པ་ཉམས་ཀྱི་ཐོག་ནས་རྒྱུ་བྱས་པའི་ཕྱིར། གཡོ་སྒྱུ་བྱས་པ་ང་ཚོ་རྒྱུ་ཟེར་དུས་འོ་ད་དེ་རེད་བ། མི་ལ་ཡང་མགོ་སྐོར་བཏང་ཡང་དེ་འདྲ་བྱས་ནས། བསྙེམས་པ་ལ་སོགས་པ་ཉམས་ཀྱི་ཐོག་ནས་རྒྱུ་བྱས་པའི་ཕྱིར་མེད་ན་ཡོད་མདོག་མདོག་བྱས་ནས། འོ་ད་འདུག་སེ་བྱས་ནས། རང་གི་ཆོས་ལ་ཡང་ཆགས་པས་ཡིད་བདེ་བའི་ཕྱིར་རོ། རྒྱགས་པ་དེ་རང་གི་ཆོས་ལ་ཆགས་པ་དེ་རེད་བ། ཡིད་བདེ་བའི་ཕྱིར་རོ། ད་འཁོན་དུ་འཛིན་པ་དང་རྣམ་པར་འཚེ་བ་ནི་ཞེ་སྡང་གིས་ཀུན་ནས་བསླངས་ཏེ། ཀུན་ནས་བསླངས་ནས། ག་རེ་ཟེར་སོང་། འཁོན་འཛིན་དང་སེམས་ཅན་ལ་རྣམ་པར་འཚེ་བ་འབྱུང་ཡོད་ན་ཁོང་ཁྲོ་ལས་སྐྱེས་སོ། འོ་ན་འདུག་སེ། འཚེད་པ་ནི་ལྟ་བ་མཆོག་ཏུ་འཛིན་པ་ལས་སྐྱེས་ཏེ། རང་གི་ལྟ་བ་ལ་དང་དུ་བཟུང་ནས་གཞན་ལ་འཚེ་བའི་ཕྱིར་རོ། འདུག་སེ། མདོ་ལས། ཀྱ་ཀྱུ་ཅི་ཡིན་སྡིག་ཅན་དག་ཞེས་འབྱུང་བའི་ཕྱིར་རོ། ད་གཡོ་ནི་ལོག་པར་ལྟ་བས་ཀུན་ནས་བསླང་བ་ཡིན་ཏེ། ལས་འབྲས་ལ་ལོག་པར་ལྟ་བ་དང་སྡང་བ་སེམས། སྡང་བ་གི་སེམས། ཨ་ནི་ཀྱ་ཀྱུ་ཡི་ཕྱིར་རོ་གསུངས་ནོ། མདོ་ལས་ཀྱང་། རྟག་པ་ཅི་ཞིག་མྱ་ངན་འདའ། མི་རྟག་ཅི་ཞིག་འདུས་བྱས་ཆོས། གྲང་བ་ཅི་ཞིག་འཕགས་པའི་ལམ། ཀྱ་ཀྱུ་ཅི་ཞིག་སྡིག་ཅན་དག་ཞེས་སོ། ད་ད་གིན་ཞུས་པ་ནང་བཞིན་དྲི་མ་དྲུག་གི་ནང་ལོགས་ལ་ཡ། ལེ་ལོ་དང་བག་མེད་གཉིས་པོ་དེ་དྲི་མ་དྲུག་ནང་གྲངས་འདྲེན་མ་བྱས་པའི་རྒྱུ་མཚན་ག་རེ་དེ་ཡང་རྩོད་ཡ་འདུག་བ། ཅི་སྟེ་དྲི་མ་དྲུག་བཞག་ཡོད་ནི་རྒྱུ་དང་གཡོ་དང་རྒྱགས་པ་དང་དེ་བཞིན་སྲེད་དང་འཁོན་འཛིན་དང་རྣམ་འཚེ་ཟེར་ནས་དྲི་མ་དྲུག་དེ་རེད་བ། ད་དྲི་མ་དྲུག་གི་ནང་ལོགས་ལ་ད་གིན་བག་མེད་དང་ལེ་ལོ་གཉིས་པོ་དེ་དྲི་མ་དྲུག་ནང་གྲངས་འདྲེན་མ་དྲངས་པའི་རྒྱུ་མཚན་ག་རེ་རེད། འོ་འདུག་སེ་ནས་ཕར་ཚུར་དོགས་གཅོད་གནང་གི་འདུག།